ད་ནམ་རྒྱུན་ང་ཚོ་ཅིག་ཐིགས་པ་ཆེ་ཆུང་ཟེར་ཡག་གི་རྣམ་གཞག་ཅིག་ཤེས་དགོས་རེད་པ། ཐིགས་པ་ཆེ་ཆུང་ཟེར་ཡག་གི་རྣམ་གཞག་དེ་ད་གཙོ་བོ་དེ་ལྟ་བ་མཐོ་དམན་གྱི་ཐོག་ནས་བཞག་ཡག་མ་ཡིན་པ། གཙོ་བོ་དེ་བསམ་པ་རྒྱ་ཆེ་ཆུང་གི་ཐོག་ནས་བཞག་ཡག་ཅིག་ཁོ་ན་ད་ཉན་ཐོས་ནང་ལོགས་ལ་ལྟ་བའི་ཐོག་ནས་བཤད་པ་ཡིན་ན་ཉན་ཐོས་ནང་ལོགས་ལ་ཁོ་སྟོང་ཉིད་ཀྱི་ལྟ་བ་རྟོགས་བསྡད་པ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ལྟ་བ་མཐོ་དམན་གྱི་ཐོག་ནས་ཐིགས་པ་ཆེ་ཆུང་བཞག་ཐུབ་ཡོད་མ་རེད། ཐིགས་པ་ཆེ་ཆུང་ཟེར་ཡག་དེ་སེམས་བསྐྱེད་རྒྱ་ཆེ་ཆུང་། བསམ་པ་རྒྱ་ཆེ་ཆུང་། ད་བསམ་པ་རྒྱ་ཆེ་ཆུང་ཟེར་ན་ཡང་དེ་ལས་ཤུགས་ཆེ་ཟེར་བ་ཅིག་ལག་ལེན་གྱི་ཐོག་ནས་བཤད་པ་ཡིན། བསམ་པ་རྒྱ་ཆེ་ཆུང་ཟེར་ཡང་བསམ་པ་རྒྱ་ཆེ་ཆུང་ཟེར་ཡང་མཚམས་མཚམས་གོ་བ་རུ་མང་པོ་ལེན་གྱི་འདུག་ག་ད་ཡིན་ན་གཙོ་བོ་སྐབས་འདི་ལ་ཡང་བསམ་པ་རྒྱ་ཆེ་ཆུང་ཟེར་ཡག་དེ་ཡང་གཙོ་བོ་དེ་སོ་སོའི་གི་འགན་ག་ཚོད་ཅིག་འཁུར་ཐུབ་ཀྱི་ཡོད་མེད། ཐིགས་པ་ཆེན་པོ་ཟེར་དུས་ཙང་ཁོས་འགན་ཆེན་པོ་ཞེ་པོ་ཅིག་འཁུར་ཐུབ་ཡོད་པ་ཡིན་ཙང་དེ་ལ་ཐིགས་པ་ཆེན་པོ་ཟེར། འགན་ད་དེ་ལ་ལྟོས་པ་ཡིན་ན་འགན་ཞིག་ཆུང་ཆུང་ཅིག་མ་གཏོགས་འཁྱེར་ཐུབ་མེད་པ་དེ་ཐིགས་པ་ཆུང་ཆུང་ཟེར། ཐིགས་པ་ཆུང་ངུ་ཟེར། དེ་ནས་ཡིན་ཙང་འགན་འཁུར་ག་ཚོད་ཅིག་ལེན་ཐུབ་ཡོད་མེད་དེའི་ཆ་ནས་ཐིགས་པ་ཆེ་ཆུང་གི་རྣམ་གཞག་བྱེད་དགོས་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཐིགས་པ་ཆེ་ཆུང་སེམས་བསྐྱེད་ཆེ། ཐིགས་པ་ཆེ་ཆུང་ཟེར་ཡག་དེ་སེམས་བསྐྱེད་ཀྱི་ཁྱད་པར་རེད། དེ་འདྲ་ཡིན་དུས་ཙང་ད་དེ་དངོས་གནས་དྲང་གནས་ཀྱི་ཅིག་སེམས་བསྐྱེད་ཟེར་ཡག་དེ་སོ་སོའི་གི་སེམས་ལ་ཡ་ཅིག་ག་རེ་ཞུ། ཅིག་ག་རེ་ཞུ་བ། དྲི་བ་དེ་སེམས་ལ་བསྐོན་དགོས་ཡག་ཅིག་གནས་ཚུལ་ཅིག་རེད་མ་གཏོགས་པའི། དེ་ནས་ཅིག་ཆེ་ཆུང་ཟེར་ཡག་དེ། ཁ་ཤས་ཅིག་བསམ་བློའི་ནང་ལོགས་ལ་ཡ་ད་ག་ཚོད་ཅིག་སོ་སོ་ལ་དེ་འདྲ་ཅིག་གི་སེམས་བསྐྱེད་ཅིག་དང་སྙིང་སྟོབས་འདྲ་པོ་ཅིག་ཡོད་མེད་ད་དེ་སོ་སོ་བལྟ་དགོས་རེད་བ། དེ་བལྟ་དགོས་རེད་མ་གཏོགས་པའི་གི་ད་ག་ཅིག་ག་རེ་ཞུ་བ་ཅིག་ཆེ་ཆུང་ཟེར་ཡག་དེ་ཅིག་མི་ལ་ཕར་སྟོན་ཡག་ཅིག་ཆགས་ཀྱི་ཡོད་མ་རེད་བ། ད་ནམ་རྒྱུན་ང་ཚོ་ཅིག་ཆེ་ཆུང་ཟེར་ལབ་ཡོང་དུས་ལམ་སང་ད་ཅིག་རྒྱུ་ཆེ་ཆུང་རེད་བ། ཨ་ནི་ད་ནི་ཅིག་སྐད་གྲགས་ཆེ་ཆུང་ཟེར་ལབ་ཡོང་དུས་ད་ཆེ་ཆུང་ལམ་སང་བཤད་ཡོང་དུས་ཙང་ན་ཅིག་ཕར་ག་རེ་ཞུ་རེད། སེམས་དེ་ཕར་ཁ་སྐོར་ཅིག་མི་གཞན་དག་ལ་ཅིག་བསྟན་ཡག་འདྲ་པོ་ཅིག་ཡིན་པ་ཅིག་དེ་འདྲ་ཅིག་གོ་བ་ལེན་གྱི་རེད་བ། ཡིན་ན་སྐབས་འདི་གི་ཐིགས་པ་ཆེ་ཆུང་ཟེར་ཡག་དེ་མི་གཞན་དག་ལ་བསྟན་ཡག་ཅིག་སྐད་ཆ་མ་ཡིན་པ་བྱས་བྱས། ད་དེ་དངོས་གནས་དྲང་གནས་སོ་སོ་གི་སེམས་ལ་ཡ་ཚུར་དཔེར་བསམ་བློ་ཚུར་བཏང་ནས། ཨོ་ད་ང་ལ་དེ་འདྲ་ཅིག་གི་སྙིང་སྟོབས་ཅིག་འདུག་དང་མི་འདུག་ང་ལ་དེ་འདྲ་ཅིག་གི་དཔེ་ག་རེ་ཞུ་རེད་ད་ཅིག་འགན་ཅིག་འཁུར་ཐུབ་ཀྱི་འདུག་མི་འདུག་ཨོ་ད་དེ་བལྟས་ནས་དེ་ལྟ་ཚོད་ལྟ་དགོས་ཡ་ཅིག་རེད། གལ་སྲིད་དེ་འདྲ་ཅིག་འགན་འཁུར་ཅིག་ཡོང་གི་འདུག་ན་ད་ཐིགས་པ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཅིག་གི་འགན་ཅིག་འཁུར་ཐུབ་ཀྱི་མི་འདུག་ན་ཐིགས་པ་ཆེན་པོ་ཆགས་ཀྱི་ཡོད། དེ་འདྲ་ཡིན་དུས་ཙང་ན་ཕར་མི་ལ་ཡ་ཐིགས་པ་ཆེན་པོ་ཡིན་པའི་རྣམ་འགྱུར་བསྟན་བསྡད་ན་ཡང་དོན་དམ་པ་ལ་ཐིགས་པ་ཆེན་པོ་ཆགས་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་སྐྱབས་འགྲོ་སེམས་བསྐྱེད་ཟེར་ཡག་དེ་གནད་འགག་ཆེན་པོ་ཞེ་དྲག་ཡོད་བསྡད་པ་ཅིག་སྤྱིར་བཏང་གི་ནང་ང་ཚོ་སྔོན་འགྲོའི་ཆོས་ནང་བཞག་པ་རེད། ད་སྔོན་འགྲོའི་ཆོས་ཟེར་དུས་ཙང་ནས་མང་པོ་ཅིག་གིས་ད་དེ་སྔོན་འགྲོ་ཟེར་ཡག་དེ་གལ་ཆུང་ཆུང་རེད་ཅིག་དངོས་གཞི་དེ་ལས་གཏིང་ཟབ་པ་རེད་ཅིག་དེ་ལས་རྩ་ཆེ་རེད་ཅིག་ཡིན་པ་ཅིག་གོ་བ་ཐུགས་སུ་ལེན་གྱི་ཡོད་རེད་པ། ཡིན་ན་ཡང་དངོས་གནས་དངོས་ཡོད་གནས་ཚུལ་ཐོག་ལ་ཡང་སྔོན་འགྲོ་ཟེར་ཡག་དེ་རྨང་གཞི་ཆགས་ཡོད། ཁང་པ་རེ་བྱས་ན་དེའི་རྨང་གཞི་དེ། འགྲོ་སོང་མང་ཆེ་དེ་དང་པོ་རྨང་གཞི་དེ་བཏིང་དགོས་འདུག་བ། བཏང་དགོས་འདུག་བ། འོ་ད་དེ་ནས་རྨང་གཞི་བརྟན་པོ་ཞེ་པོ་ཅིག་དགོས་པ་རེད། རྨང་གཞི་དེ་ཡག་པོ་བྱུང་སོང་ན། དེ་ནས་ག་རེ་ཞུ་བ་ཅིག་དངོས་གཞི་ཁང་པ་དེ་ཁོ་རང་བརྟན་པོ་ཞིག་གནས་ཐུབ་ཡག་ཅིག་རྨང་གཞི་ཡག་པོ་མ་ཆགས་ན་དེ་ནས་དངོས་གཞི་ཁང་པ་དེ་བརྟན་པོ་ཅིག་ཡོང་ཐུབ་ཡག་ཡོད་མ་རེད། དེ་ནས་མ་ཡིན་དུས་ས་དེའི་རྒྱུ་མཚན་བརྟེན་ནས་ནམ་རྒྱུན་ཅིག་བཀའ་བརྒྱུད་ནང་ལ་གསུང་སྲོལ་ལ་ཡང་ཆོས་སྔོན་འགྲོ་ལས་ཀྱང་དངོས་གཞི་ཟབ། ག་ས་ཆོས་དངོས་གཞི་ལས་ཀྱང་སྔོན་འགྲོ་ཟབ། ངས་ཞུ་སྟངས་ནོར་སོང་། ཆོས་ག་ས་དངོས་གཞི་ལས་ཀྱང་སྔོན་འགྲོ་ཟབ། ཟབ་མ་ཟབ་ཟེར་ཡག་དེ། ད་ག་ནང་བཞིན་བཀའ་གདམས་པའི་གསུང་དེ་འདྲའི་ནང་ལ་ཡོང་བསྡད་ཡོད་རེད། དེ་ནས་ག་ས། འཆི་བ་མི་རྟག་མ་རྟོགས་ན་གསང་བ་འདུས་པ་ཟབ་པ་མིན། འཆི་བ་མི་རྟག་རྟོགས་གྱུར་ན་སྐྱབས་འགྲོ་ཚིག་གསུམ་ཟབ་པ་ཡིན་ཟེར་དེ་འདྲ་གསུང་གི་འདུག་བ། འཆི་བ་མི་རྟག་པ་མ་རྟོགས་ན་ད་གང་ལྟར་འཆི་བ་མི་རྟག་པ་ཟེར་དེ་སྔོན་འགྲོའི་གི་ཉམས་ལེན་ཅིག་རེད་བ། ད་དེ་གི་དེ་མ་རྟོགས་ན་ཨ་ནི་གསང་བ་འདུས་པ་ཟེར་དེ་ཟབ་པོ་ཆགས་ཀྱི་མ་རེད། གང་ཟག་དེ་ལ་ཁོ་ཟབ་པོ་ཟེར་ནའི་འདྲ་འདུག་དེ་ལ་ནུས་པ་ཡོད་པ་ཕན་ཐོགས་ཡོད་པ་ཅིག་ཆགས་ཀྱི་མ་རེད། འཆི་བ་མི་རྟག་པ་དེ་ཡག་པོ་ཅིག་རྟོགས་སོང་ན། གསང་བ་འདུས་པ་ཞིག་དེ་ཚོ་རྒྱ་ཆེན་པོ་དེ་ཚོ་དགོས་ཡ་ཡོད་མ་རེད། སྐྱབས་འགྲོ་ཚིག་གསུམ་མ་གཏོགས་མ་ཤེས་པ་ཡིན་ནའི་དེ་ཁོ་ལ་མི་དེ་ལ་ཕན་ཐོགས་ཡོད་པ་ཅིག་དང་ནུས་པ་ཡོད་པ་ཅིག་ཆགས་ཀྱི་རེད་གསུངས་པ། དེ་རིང་བའི་དེའི་རྒྱུ་མཚན་བརྟེན་ནས་ད་གང་ལྟར་སྐྱབས་འགྲོ་སེམས་བསྐྱེད་ཟེར་ཡ་དེ་གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་སྐབས་འདི་ལ་ཡ་ ང་ཚོ་ད་སྒྲུབ་ཐབས་དང་སྒྲུབ་ཐབས་ཀྱི་ཉམས་ལེན་དང་འབྲེལ་བའི་ཐོག་ནས་ཞུ་དུས་ཙང་ན་ད་དམིགས་པ་བྱེད་ཡག་ཅིག་བཤད་དགོས་རེད་བ། ད་དམིགས་པ། ད་དམིགས་པ་བྱེད་སྟངས་ཁོ་རང་གསུངས་ཡོད་རེད། ད་དམིགས་པ་བྱེད་སྟངས་ག་རེ་གསུངས་ཡོད་རེད། ད་མདུན་གྱི་ནམ་མཁའ་ལ་ཡ་ཨ་ནི་ད་ཨ་ནི་ཅིག་ག་རེ་རེད། ཅིག་སྤྲིན་དཀར་པོ་ཅིག་ཡིད་དུ་འོང་བ་དེ་འདྲ་ཡོད་པ་བྱས། ཨ་ནི་དེའི་ཐོག་ལ་ཡ་ཅིག་འཇའ་འོད་འཇའ་དང་འོད་མང་པོ་ཡོད་བསྡད་པ་ཅིག་འཇའ་འོད་ཀྱི་གུར་ཁང་རེད་པ། འཇའ་དང་འོད་ཀྱི་པའི་ག་རེ་ཟེར་ཅིག་ག་རེ་ཟེར་ད་རི་མོ་ཡིད་དུ་འོང་བ་ཡོད་པ་བྱས། ཨ་ནི་དེའི་གི་བར་དུ་ཐོག་ན་ཨ་ནི་མེ་ཏོག་གི་ཆར་ཅུང་ཟད་ཅུང་ཟད་བབས་ནས་ད་གང་ལྟར་ཅིག་ང་རང་ཚོའི་སེམས་ནང་ལོགས་ལ་པའི་ཧ་ཅང་གི་ད་ཅིག་ཡིད་དུ་འོང་བ་དང་ཧ་ཅང་གི་ཅིག་ལྟ་ན་ཉམས་དགའ་བ་དེ་འདྲའི་གི་ཚོར་སྣང་ཡོད་བསྡད་པ་ཅིག་ད་དེའི་གི་དེ་འདྲ་བའི་གི་ད་གང་ལྟར་ཅིག་ཁོར་ཡུག་རུ་བ་དེ་འདྲ་ཅིག་གི་དཀྱིལ་དེ་ལ་ཡ་ཨ་ནི་སོ་སོ་རྩ་བའི་བླ་མ་དང་དབྱེར་མ་མཆིས་པའི་འཕགས་པ་སྤྱན་རས་གཟིགས་དེ་བཞུགས་ཡོད་སྙམ་པའི་མོས་པ་བྱས། ད་སོ་སོའི་རྩ་བའི་བླ་མ་དང་དབྱེར་མེད་པ། ད་དེ་འདྲ་བའི་འཕགས་པ་སྤྱན་རས་གཟིགས་ཟེར་ཡ་དེ་ད་ཅིག་གང་ཟག་གཅིག་ཕ་གིའི་མི་གཅིག་ཕ་གིར་བསྡད་བསྡད་པའི་བཟོ་འདྲ་ཅིག་མ་ཡིན་པ། ད་དེ་མཆོག་གསུམ་ཀུན་འདུས་ཀྱི་ངོ་བོ་བསམ་པ་ལ་ད་ཅིག་སངས་རྒྱས་ཅིག་ཕྱོགས་བཅུ་ན་ཡོད་པའི་སངས་རྒྱས་ཐམས་ཅད་དང་བྱང་ཆུབ་སེམས་དཔའ་ཐམས་ཅད་གང་ག་ལོག་ད་གང་ལྟར་ཅིག་མི་གཅིག་གི་རྣམ་པ་བྱས་ནས་མི་གཅིག་གི་རྣམ་པ་ལ་ཕར་བྱང་ཆུབ་སེམས་དཔའ་གཅིག་གི་རྣམ་པ་ལ་ཕར་སྤྲུལ་ནས། མཐོང་རྒྱུ་དེ་བྱང་ཆུབ་སེམས་དཔའ་གཅིག་མ་གཏོགས་མཇལ་ཡག་ཕར་མཇལ་ཡག་དེ་བྱང་ཆུབ་སེམས་དཔའ་གཅིག་མ་གཏོགས་མཇལ་གྱི་ཡོད་མ་རེད། དེ་ཡིན་པས་ན་ཡང་ད་ཁོ་སྤྲུལ་པ་ཕྱོགས་བཅུའི་གི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་གཅིག་ཏུ་བསྡུས་ནས་ད་གང་ཟག་བྱང་ཆུབ་སེམས་དཔའ་གཅིག་གི་རྣམ་པ་ལ་ཕར་སྤྲུལ་བསྡད་པའི་བཟོ་འདྲ་དེ་འདྲ་ཅིག་ཡོད་བསམ་པ་བྱས། ད་དེའི་མདུན་དེ་ལ་ཡང་ཨ་ནི་སོ་སོ་ད་སོ་སོ་དེའི་མདུན་དེ་ལ་ཡང་ཡོད་པ་བྱས། ཨ་ནི་ཁོང་གི་གཟིགས་ས་དེ་ལ་སོ་སོ་ཡོད་པ་བྱས། ད་སོ་སོ་ལ་ཡ་ད་སོ་སོའི་གི་ད་འཁྲིས་ལ་ཡ་ད་སོ་དེ་ཡང་སོ་སོ་གཅིག་པུ་མ་ཡིན་པ། ད་ཅིག་སོ་སོའི་གི་དཔེར་ན་ཅིག་མི་ཚེའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ད་ཅིག་སོ་སོ་གི་དགའ་བའི་གི་སྙིང་ཉེ་བའི་གི་ཨ་ནི་ད་ཅིག་མི་མང་པོ་ཅིག་ཡོད་རེད། ཡང་ཅིག་སོ་སོའི་མི་དགའ་བ་སོ་སོའི་ཅིག་སྐྱུག་བྲོ་བའི་གི་མི་མང་པོ་ཅིག་ཡོད་རེད། ད་ག་ནང་སོ་སོ་དང་འབྲེལ་བ་ཞེ་དྲག་མེད་བསྡད་རྒྱུ། དེ་འདྲའི་གི་མི་ག་ཚོད་དགོས་ཀྱི་ཡོད་རེད། དེ་འདྲའི་གི་མི་དེ་གི་དེ་ཚང་མ་ལོ། སོ་སོ་དང་མཉམ་དུ་ཡོད་བསམ་པ་བྱས། ད་དེ་གི་དེ་ཚང་མ་ང་ཚོ་ཚང་མ་ལོ་ད་རེས་ག་རེ་ཞུ་བའི་ཅིག་དགྲ་གཉེན་གྱི་དབྱེ་བ་མེད་པ་དགྲ་གཉེན་བར་མའི་དབྱེ་བ་མེད་པ་ང་ཚོ་ཚང་མ་ལོ་ཅིག་བས་ག་རེ་ཞུ་བའི་པར་ཊི་འདྲ་བོ་བྱས་ཅིག་གཅིག་ཏུ་འཛོམས་བྱས་ང་ཚོ་ཚང་མ་ལོ་ད་གང་ལྟར་ང་ཚོ་ཚང་མ་ལོ་ག་རེ་ཞུ་ཟེར་ན། འཚོ་བའི་གི་ནང་ལོགས་ལ་ང་ཚོ་ཕན་ཚུན་དེ་འདྲའི་འབྲེལ་བ་ཡག་པོ་མེད་པ་དང་ཡང་ན་འབྲེལ་བ་མེད་པ་དེ་འདྲ་ཡིན་པ་ཡིན་ན་ཡང་ད་དངོས་ཡོད་གནས་ཚུལ་ཐོག་ལ་ཡང་ང་ཚོ་ཚང་མ་ལོ་ཅིག་བདེ་བ་ལྡན་འདོད་ཡོད་པ་སྡུག་བསྔལ་བྲལ་འདོད་ཡོད་པ་གཅིག་པ་ཡིན་དུས་ཙང་དེའི་ཆ་ནས་ད་ང་ཚོ་ཚང་མ་གཅིག་པ་རེད། གཅིག་པ་ཡིན་དུས་ཙང་ང་ཚོ་ཚང་མ་ད་རེས་ད་ཅིག་པར་ཊི་འདྲ་པོ་གཅིག་ཡིན་བསམ་པ་རུ་བྱས་བྱས་འོག་ལ་ཡང་ཡོད་ང་ཚོ་ཚང་མ་མཉམ་དུ་ཡོད་པ་ཅིག་དེ་འདྲ་ཅིག་མོས་པ་བྱས། དེ་མོས་པ་བྱས་ནས་དེ་ནས་ང་ཚོ་ཚང་མ་ད། ང་གཅིག་པོ་རེད་མི་འདུག་ང་ཚོ་ཚང་མ་ཨ་ནི་སྡུག་བསྔལ་ལས་ཐར་དགོས་འདུག་ང་ཚོ་ཚང་མ་བདེ་བ་ཐོབ་དགོས་འདུག་དེ་ནས་དེ་ཐོབ་པར་བྱེད་པའི་གི་ནུས་པ་འདྲ་ཟེར་ན་འདྲ་འདུག་ད་དེ་ཐོབ་པར་བྱེད་པའི་གི་སྟོབས་ཤུགས་རུ་བོ་དེ་ཨ་ནི་ཁྱེད་རང་ང་ལ་གནང་རོགས་གྱིས་ཟེར། བླ་མ་སྤྱན་རས་གཟིགས་ཁྱོད་རང་གིས་ང་ལ་གནང་རོགས་གྱིས་ཟེར་བ་དེ་འདྲ་ཅིག་གི་ག་རེ་སྤྱན་རས་གཟིགས་ལ་ཡ་པའི་རེ་བ་འདྲ་མ་སོར་པའི་རེ་བ་100%་པའི་རེ་བ་དེ་བརྒྱབ་བྱས། ཨ་ནི་དེ་ལས་པའི་ང་ཚོའི་གི་ག་རེ་ཞུ་བ་ད། ག་རེ་ཞུ་ད། བརྒྱབ་པའི་ཐོག་ནས་དེ་ནི་སྐྱབས་འགྲོ་དེ་འདོན་དགོས་རེད། ད་འདིའི་སྐབས་ལ་ཡ། ད་ཝི་ཇུ་ལའི་ཛེ་ཤན་ལབ་ཡོང་དུས་ཁ་ཤས་ཝི་ཇུ་ལའི་ཛེ་བྱེད་མི་ཐུབ་མཁན་དེ་འདྲ་ཡོང་བསྡད་ཀྱི་ཡོད་ཟེར། མི་ཁ་ཤས་ཀྱི་རང་བཞིན་གྱི་སྐོར་གཟུགས་པོའི་གྲུབ་ཆའི་ཐོག་ནས། ད་ཅིག་དམིགས་པ་བྱེད་དགོས་རེད། ད་ཅིག་འདི་འདྲ་ཅིག་ཝི་ཇུ་ལའི་ཛེ་ཤན་ཨི་མེ་ཇི་ནེ་ཤན་བྱེད་ཤོག་ལབ་ན་བྱེད་ཡ་མེད་བསྡད་མཁན་དེ་འདྲ་ཡོང་བསྡད་འདུག་ག་ད་ཁ་ཤས་བྱེད་ཡ་ཡོད་བསྡད་མཁན་དེ་ཚོས་ད་དེ་ཅིག་དེ་ལྕགས་ཟིན་པོ་རུ་ལམ་སང་དེ་ཅིག་བཟོ་ལྟ་འདྲ་པོ་དེ་དོད་རོགས་མ་བྱས་ན་དཀའ་ངལ་ཡོང་གི་འདུག་ག་ད་ཡིན་ན་ངའི་བསམ་པར་གཙོ་བོ་དེ་བཟོ་ལྟ་དེ་ག་འདྲ་ཅིག་ཆགས་མ་ཡ་དེ་གཙོ་བོ་མ་ཡིན་པས། གཙོ་བོ་དེ་སེམས་ཀྱི་ཚོར་སྣང་འདྲ་པོ་དེ་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་གང་ལྟར་ཅིག་ཕ་གིའི་ཅིག་ག་རེ་ཞུ་ཅིག་སོ་སོ་དེ་ཅིག་བླ་མ་སྤྱན་རས་གཟིགས་དེ་ཕ་གིའི་ཅིག་ཐག་ཉེ་པོ་རུ་ཅིག་ཕ་གི་གསོན་པོ་རུ་ཅིག་ཁོ་རང་ཡོད་བསམ་པ་རུ་ཅིག་བྱས། ཁོ་རང་དེ་སྐུ་མདོག་ཆ་ལུགས་དང་དེ་གའི་དེ་མང་པོ་ཞེ་པོ་ཅིག་བསམ་བློ་བཏང་མ་ཐུབ་པ་ཡིན་ནའི་ད་གང་ལྟར་འདི་ཅིག་ཡོད་བསམ་པ་རུ་བྱས། ཨ་ནི་ཅིག་སོ་སོའི་འཁྲིས་ལ་ཡ་ད་ཅིག་ང་ཚོ་ཚང་མ་ལོ་ཅིག་གང་ལྟར་ཅིག་ཚོར་བ་ཆེན་པོའི་ཐོག་ནས་ད་གང་ལྟར་ང་ཚོ་ཚང་མ་ལོ་དགྲ་གཉེན་བར་མའི་སེམས་ཅན་ཐམས་ཅད་ལ་ད་ད་རེས་ང་ཚོ་ཚང་མ་ལོ་ཅིག་དགྲ་གཉེན་གྱི་དབྱེ་བ་མེད་པ་ཚང་མ་ལོ་མཉམ་དུ་འཛོམས་བྱས། ཨ་ནི་ད་ག་རེ་ཞུ་རེད་ཅིག་ ང་ཚོའི་མངོན་འདོད་ག་རེ་ཡིན་པ་དེ་དཔེ་མཉམ་དུ་ཕར་ག་རེ་ཞུ་ཅིག་པ་རེད། འདོད་པ་ག་རེ་ཡོད་པ་དེ་མཉམ་དུ་ཕར་སྟོན་བྱས། ད་སྤྱན་རས་གཟིགས་ཀྱི་སྐུ་མདུན་དེ་ལ་ང་ཚོ་ཚང་མའི་གི་འདོད་པ་ག་གཅིག་གཅིག་ཡོད་རེད། ང་ཚོ་ཞེ་འདོད་གཅིག་ཡོད་རེད། དེ་ག་རེ་ཟེར་ན་བདེ་བ་ཐོབ་ཡག་རེད། སྡུག་བསྔལ་བྲལ་ཡག་རེད། དེ་ནས་ཡིན་དུས་ད་དེ་ལ་འདོད་པ་མཐུན་པའི་ཐོག་ནས་ང་ཚོས་ད་ཅིག་གསོལ་བ་ཅིག་བཏབ་གི་ཡིན་བསམ་བསམ་རེད། དེ་འདྲ་ཅིག་གི་གང་ལྟར་ཅིག་ག་རེ་ཞུ་བའི་མོས་པ་ཆེན་པོའི་ཐོག་ནས་ད་སྐྱབས་འགྲོ་བྱེད་དགོས་རེད། ད་སྐྱབས་འགྲོ་དེ་ལ་ཡང་ད་ནམ་རྒྱུན་སྐྱབས་འགྲོ་དེ་སངས་རྒྱས་ཆོས་ཚོགས་མ་སོགས་མ་རེད། ད་ཅིག་ཡོངས་གྲགས་ཀྱི་ཅིག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུང་ཡ་དེ། ད་དེ་གསུང་གི་ཡོད་རེད། ད་ཡོངས་གྲགས་ལ་ཡ། ད་དེ་ཕལ་ཆེར་མང་ཆེ་གིས་དེ་ཡག་པོ་ཅིག་མཁྱེན་གྱི་རེད་བསམ་དྲན་གྱི་འདུག་ད་དེ་གསུངས་ན་འགྲིག་གི་རེད། ཡང་གྲུབ་ཆེན་ལྕགས་ཟམ་པའི་གི་ཐུན་མོང་མ་ཡིན་པའི་གི་དེ་ནི་ཡང་སྐྱབས་འགྲོ། ལྕགས་ཟམ་ལུགས་ཀྱི་སྐྱབས་འགྲོ། ད་དེ་འདྲ་ཅིག་ཡོང་བསྡད་ཡོད་རེད། ད་དེ་གསུངས་ནའི་འགྲིག་གི་ཡོད་རེད། ད་གང་ལྟར་ག་རེ་ཞུ་བའི་ཅིག་ཚིག་ལ་ཁྱད་པར་ཡོད་མ། དོན་དག་རྡོག་རྡོག་དེ་གང་ལྟར་བསམ་བློ་གཏོང་སྟངས་དེ་ལ་ད་ག་རེ་ཞུ་བའི་ཅིག་བསམ་བློ་གཏོང་སྟངས་དེ་ལ་གནད་འགག་ཆེ་ཤོས་རུ་ཆགས་བསྡད་ཡ་ཅིག་ད་དཔེར་ན། སངས་རྒྱས་ཆོས་ཚོགས་མ་འདྲ་བ་ཅིག་ཆ་བཞག་པ་ཡིན་ན། ད་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། སངས་རྒྱས་དང་བྱང་ཆུབ་ད་ལྷག་པར་དུ་ཚོགས་ཀྱི་མཆོག་ཟེར་ལབ་དགོས་ཡ་དེ་ད་དམིགས་བསལ་དུ་ད་ཅིག་ཁོ་རང་ག་རེ་ཞུ་བྱང་ཆུབ་སེམས་དཔའ་དེ་ཚོར་གོ་དགོས་རེད་པ། སྐབས་དེ་དེང་གི་ད་ཅིག་དགེ་འདུན་གྱི་བྱང་ཆུབ་སེམས་དཔའ་དེ་ཚོར་གོ་དགོས་རེད། ད་དེ་ཚོ་ཅིག་དམིགས་བསལ་དེ་དབྱེ་བ་ཤེས་ནས་འགྲིག་འདུག་དབྱེ་བ་མ་ཤེས་ནས་འགྲིག་འདུག་ད་གང་ལྟར་དཀོན་མཆོག་གསུམ་ལ་ཡང་ངས་ཀྱི་དེ་ནས་པའི། འདི་ནས་པའི་བྱང་ཆུབ་མ་ཐོབ་ཀྱི་བར་དུ། སངས་རྒྱས་མ་ཐོབ་ཀྱི་བར་དུ་ཚེ་རབས་ནས་ཚེ་རབས་ལ་པའི་སྐྱབས་སུ་འགྲོ་གི་ཡིན། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། བདག་གིས་ད་ལྟ་ཅིག་སྦྱིན་པ་དང་སྦྱིན་པ་གཏོང་ཡག་དང་ཚུལ་ཁྲིམས་སྲུང་བ་ལ་སོགས་པའི་དགེ་བ་སྣ་གཅིག་མ་གཏོགས་མ་བྱས་པ་ཡིན་ན་ཡང་དེ་བྱེད་ཡག་དེ། དམིགས་ཡུལ་དེ་འགྲོ་བ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་ཆེད་དུ། ད་གང་ལྟར་ག་རེ་ཞུ། འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་ཆེད་དུ་བྱེད་ཀྱི་ཡོད་བསམ་པ་རེད། དེ་འདྲ་ཅིག་གིས་ཁོ་རང་སེམས་བསྐྱེད་ཀྱི་རྩིས་ཟིན་པའི་ཐོག་ནས་བྱེད་དགོས་ཡ་ཅིག་དེ་འདྲ་རེད་གསུངས། དེ་འདྲ་ཡིན་པའི་དུས་ཙང་ནས་ད་དེ་འདྲའི་གི་ཐོག་ནས་གང་ལྟར་ཅིག་ཁོ་རང་སྐྱབས་འགྲོ་དེ་ཚར་གསུམ་འདོན་ནའི་འགྲིག་གི་ཡོད་རེད། ཚར་གཅིག་འདོན་ནའི་འགྲིག་གི་ཡོད་རེད། ད་གང་ལྟར་དེ་སོ་སོའི་གི་དུས་ཚོད་ཁོམ་ལྕོགས་དང་སོ་སོའི་གི་ཅིག་སེམས་ཀྱི་ཚོར་སྣང་ག་འདྲ་ཅིག་ཡོང་མིན་ད་དེ་ལ་རག་ལུས་པ་རེད། གང་ལྟར་སྐྱབས་འགྲོ་བྱས། སྐྱབས་འགྲོ་བྱས་ནས་ཨ་ནི་སེམས་བསྐྱེད་བྱས་ཚར་བའི་རྗེས་ལ་ཡང་ད་བདག་དང་སེམས་ཅན་ཐམས་ཅད་ཐུགས་རྗེ་ཆེན་པོའི་སྐྱབས་འོག་ཏུ་ཚུད་ཡོད་སྙམ་པའི་གི་དེ་ནི་ངེས་ཤེས་བརྟན་པོ་བྱས། ད་ག་ད་དངོས་གནས་དྲང་གནས་འདུག་སེ་ཕར་ཁོང་ལ་བརྒྱ་ཆ་100་བློས་འགེལ་བྱས་ཚར་དུས་ཙང་ཨ་ནི་ད་འཕགས་པ་སྤྱན་རས་གཟིགས་ཀྱིས་ད་ང་ཚོ་པའི་ག་རེ་ཞུ་བའི་100%་ཁོང་གི་པའི་ཅིག་ག་རེ་ཞུ་བའི་ཅིག་ཁེར་ཟེར་བ་འདི་ན་འགྲིག་གི་འདུག་ཁོ་རང་གི་པའི་ད་ག་རེ་ཞུ་བའི་ད་ཅིག་བདག་པོ་རུ་བརྒྱབ་སོང་བསམ་པ་དང་ཁོ་རང་གི་པའི་ངོས་ནས་ཡག་པོ་ཅིག་བྱེད་ཀྱི་རེད་བསམ་པ་རུ་ཅིག་དེ་འདྲ་ཅིག་གི་པའི་ག་རེ་ཞུ་བློ་བདེ་པོ་ཅིག་དང་ཡིད་ཆེས་བརྟན་པོ་ཅིག་རྙེད་ཡག་ཅིག་ད་ག་འདྲ་དེ་འདྲ་ཅིག་ཁོ་རང་ད་ཡག་པོ་ཅིག་ཆགས་སོང་བསམ་པ་དེ་འདྲ་ཅིག་གི་སོ་སོའི་བརྟན་པོ་ཨེ་རྙེད་བལྟ་དགོས་རེད། དེ་གཅིག་རེད། ད་དེ་གི་ཐོག་ནས་སྐྱབས་འགྲོ་དེ་དེ་འདྲ་བྱས། ཨ་ནི་ད་ནང་བཞིན་གྱི་ད་དེའི་ཐོག་ནས་སྐྱབས་འགྲོ་དེ་ཕྱིན་ཚར་བ། ད་དེའི་གཞུག་གུ་དེ་ལ་ཡ། འོ་རེད། ད་དེ་ངས་འདི་ཞུ་ཡག་བྱས་ས། ད་དེ་གི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡག་དེ་གི་སྐྱབས་འགྲོ་དེ་གི་བསམ་བློ་གཏོང་སྟངས་དེ་དེ་འདྲ་ཅིག་བྱས། ད་དེ་ནས། སེམས་བསྐྱེད་སྐོར་བསམ་བློ་བཏང་ཡོང་དུས་ཙང་ན་ཁོ་རང་དབྱེ་བ་ཕྱེ་ནས་བསམ་བློ་བཏང་པ་ཡིན་མིན་ན། ད་ད་གིན་སྐྱབས་འགྲོ་བྱེད་དུས་ཙང་ན་གཙོ་བོ་དེ་བསམ་བློ་གཏོང་ས་རུ་མདུན་གྱི་ནམ་མཁའ་ལ་ཡོད་པའི་འཕགས་པ་སྤྱན་རས་གཟིགས་དེ་ལ་གཙོ་བོ་དམིགས་པ་དེ་ལ་གཏད། ད་དེ་ནས་སེམས་བསྐྱེད་ཀྱི་བསམ་བློ་བཏང་ཡོང་དུས་ཙང་ན་ད་སོ་སོའི་གི་མདུན་ལ་ཡོད་པ་ཟེར་ན་འདྲ་འདུག་སོ་སོའི་གི་ད་ལྟ་ཅིག་གཡས་གཡོན་དུ་ཡོད་པའི་ཨ་ནི་སེམས་ཅན་ཐམས་ཅད་དེ་ལ་ཡང་དམིགས་པ་གཙོ་བོ་གཏད་བྱས། དེ་གའི་དེ་ལ་ཡང་མར་བསམ་བློ་བཏང་བྱས། ད་འདི་གའི་དེ་སེམས་ཅན་ཐམས་ཅད་ག་རེ་ཞུ་བ་ད་ཅིག་ད་ཕ་མ་མ་གྱུར་པ་གཅིག་ཀྱང་མེད་བསམ་བློ་བཏང་ན་འགྲིག་གི་འདུག་ད་དེ་ཡང་མཚམས་དེ་བསམ་བློ་གཏོང་བར་བྱེད་པ་ལ་ཡང་ཁོ་ཅིག་ག་རེ་ཞུ་བའི་ཅིག་སྐྱེ་བ་སྔ་ཕྱི་ལ་ཡིད་ཆེས་དགོས་པ་རེད། ད་དེ་རྙོག་དྲ་ཚ་པོ་ཞིག་ཡོད་རེད། ད་དེ་ལྟར་མ་བྱུང་ན་ཡང་གང་ལྟར་བདེ་བ་སྒྲུབ་འདོད་ཡོད་པ། སྡུག་བསྔལ་སྤོང་འདོད་ཡོད་པ་ཤ་སྟག་རེད། དེ་ལ་ཁྱད་པར་ཡོད་མ་རེད། དེའི་ཆ་ནས་ཚང་མ་ལོ་གཅིག་པ་རེད། ཡིན་ན་ཡང་བདེ་བ་སྤོང་འདོད་ཡོད་རེད་དེ་བདེ་བའི་རྒྱུ་སྒྲུབ་མ་ཤེས། དེའི་སྟེང་དུ་སྒྲུབ་མ་ཤེས་པའི་སྟེང་དུ་ཨ་ནི་སྡུག་བསྔལ་གྱི་རྒྱུ་འབའ་ཞིག་བསགས། སྡུག་བསྔལ་གྱི་རྒྱུ་ཤ་སྟག་བསགས་ནས། སྡུག་བསྔལ་ཡོང་ཡག་གི་རྒྱུ་རྐྱང་རྐྱང་བསགས་ནས་བསྡད་དུས་ཙང་ནས་ད་འབྲས་བུ་དེ་ག་རེ་ཡོང་གི་རེད་ཟེར་ན། འབྲས་བུ་སྡུག་བསྔལ་མ་གཏོགས་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་འདི་གི་དེ་ཅིག་ག་རེ་ཞུ་རེད། ཐམས་ཅད་ད་རང་གཙོ་བོར་གྱུར་པའི་གི་ད་གང་ལྟར་སེམས་ཅན་ཐམས་ཅད་དེ་དེ་བླ་ན་མེད་པའི་གི་ད་གང་ལྟར་བདེ་བ་ཟེར་ན་འདྲ་འདུག་བདེ་བ་མཆོག་ཏུ་གྱུར་པ། གནས་སྐབས་ང་ཚོས་ཅིག་ག་རེ་ཞུ་རེད་ཅིག་དཔེར་ན་ད་ག་རེ་ཞུ་ད། ཅིག་མིང་སྙན་གྲགས་ཡོང་ཡ་འདྲ་པོ་དང་། དེ་ནས་བཟའ་བཏུང་ལོངས་སྤྱོད་འབེལ་པོ་ཡོང་ཡ་འདྲ་པོ་དང་། ད་ག་ནང་བཞིན་གྱི་རྒྱུ་དཔལ་འབྱོར་ཡོང་ཡ་འདྲ་པོ་དེ་འདྲས་ཀྱི་བདེ་བ་ཙམ་དོན་དུ་གཉེར་བ་མ་ཡིན་པ། མཐར་ཐུག་གི་བདེ་བ་བདེ་བ་མཆོག་ཏུ་གྱུར་པ། འགྱུར་བ་མེད་པའི་ད་ཅིག་བདེ་བ་དེ་འདྲས་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཅིག་ངེས་པར་དུ་དགོས་ཀྱི་འདུག་དེ་མ་ཐོབ་པ་ཡིན་ན་ད་འདི་འདྲས་བྱས་བྱས་ད་གང་ལྟར་ག་རེ་ཞུ་བ་ཅིག་པའི་ཅིག་སྡུག་བསྔལ་གྱི་རྒྱུ་ཁོ་ན་ལོངས་སྤྱད་ཅིག་ག་རེ་ཞུ་བ་བསྡད་པ་ཡིན་ན་ཨ་ནི་ཆོག་མི་འདུག་དེ་འདྲ་ཡིན་པས་དེ་ལྟ་བུའི་གི་ད་གང་ལྟར་ཅིག་བདེ་བ་མཆོག་ཏུ་གྱུར་པ་ཐོབ་ཡག་གི་དེ་ཅིག་ཐོབ་ན། ཅིག་སེམས་ཅན་ཐམས་ཅད་ལ་ཐོབ་ན། གང་དྲག་བསམ་སོང་ར་བ་ཅིག་དེ་འདྲ་ཅིག་གི་བསམ་བློ་འདི་ང་རང་ལ་འདུག་སྟེ། ཡིན་ན་ཡང་ད་དེ་འདྲ་གི་ད་གང་དྲག་ཅི་དྲག་བསམ་བསྡད་ཡ་མ་གཏོགས། དེ་ལས་ཅིག་གར་ཐོན་ཐུབ་ཡག་གི་ནུས་པ་རུ་མི་འདུག་སོ་སོ་ལ་ད་ལྟ། མེད་པ་ཡིན་དུས་ཙང་ད་ན་འཕགས་པ་སྤྱན་རས་གཟིགས་ཀྱི་སྒྲུབ་ཐབས་ཟབ་མོ་དེ་ཉམས་སུ་བླངས་ནས། འཕགས་པ་སྤྱན་རས་གཟིགས་ལ་དཔེ་སློབ་སྦྱོང་རུ་བྱས་བྱས། འཕགས་པ་སྤྱན་རས་གཟིགས་ཀྱི་ད་གང་ལྟར་ཉམས་ལེན་ད་གིན་གོང་དུ་ཞུས་པ་ནང་བཞིན་བྱམས་པ་དང་སྙིང་རྗེའི་གི་ཉམས་ལེན་དེ་དཔེ་སོ་སོའི་གི་ད་ལྟ་དཔེ་ལག་ལེན་བསྟར་བྱས་དེ་ཉམས་སུ་ལེན་གྱི་ཡིན། དེ་ནས་ག་རེ་ཞུ་ཉམས་སུ་ལེན་ནས་འཕགས་པ་སྤྱན་རས་གཟིགས་ནང་བཞིན་ཅིག་ཡོང་ཡག་གི་འབད་རྩོལ་བྱེད་ཀྱི་ཡིན་བསམ་པ་རུ་ཅིག་དེ་འདྲ་ཅིག་གི་མོས་པ་དྲག་པོའི་གི་དེ་འདྲའི་གི་ཐོག་ནས་ད་གང་ལྟར་ག་རེ་ཞུ་རེད་ད། སེམས་བསྐྱེད་བྱེད་དགོས་རེད། དེ་ནས་ཡིན་དུས་ཙང་ནས་ད་དེ་སེམས་བསྐྱེད་དེ་འདྲ་བྱས་ནས་བདག་གིས་ད་སྒོམ་བཟླས་བགྱིས་པའི་བསོད་ནམས་ཀྱིས། ད་སྐབས་འདི་ལ་ཡང་ཁོ་རང་ག་རེ་ཞུ་ད་སྦྱིན་སོགས་མ་ལབ་བྱས་དམིགས་བསལ་གྱི་སྐབས་འདི་ལ་གོ་བ་བླང་བདེ་བའི་ཆེད་དུ་ཨ་ནི་བདག་གིས་སྒོམ་བཟླས་བགྱིས་པའི་བསོད་ནམས་ཀྱིས། འདི་སྐབས་འདི་གི་སྤྱན་རས་གཟིགས་ཀྱི་སྐུ་སྒོམ་ཡག་དང་དེ་ནང་ལ་གཟུངས་སྔགས་བཟླ་ཡག་ལ་སོགས་པ་དེ་འདྲས་ཀྱི་བགྱིས་པའི་བསོད་ནམས་འདི་ལ་བརྟེན་ནས་བསོད་ནམས་ཀྱིས་འགྲོ་ལ་ཕན་པའི་ཆེད་དུ་སངས་རྒྱས་གོ་འཕང་ག་རེ་ཞུ་ད་ཅེ། སངས་རྒྱས་གོ་འཕང་སྒྲུབ་ཀྱི་ཡིན་བསམ་པ་ར་བ་ཅིག་ད་དེ་འདྲས་ཅིག་ཁོ་རང་དེ་སེམས་བསྐྱེད་ཀྱི་ཚིག་དེ་ཕར་ཁ་ནས་སྐྱོར། དེ་ཡང་དེ་ཁ་ནས་ཚིག་ཁ་ཤས་སྐྱོར་ན་འགྲིག་གི་འདུག་གང་ལྟར་ད་གཙོ་བོ་དེ་སོ་སོའི་དུས་ཚོད་དང་ཁོམ་ལྕོགས་ལ་ལྟ་ཡག་རེད། དེ་ནས་ད་དེ་འདྲ་བའི་སྐྱབས་འགྲོ་དེ་ཡང་བྱས་སེམས་བསྐྱེད་དེ་ཡང་བྱས་ཚར་བའི་གཞུག་གུ་ལ་ཡ། དེ་ནས་བསམ་བློ་བཏང་སྟངས་ག་འདྲས་སེ་བཏང་དགོས་རེད་ལབ་པ་ཡིན་ན། ཨ་ནི་མདུན་གྱི་ནམ་མཁའ་ལ་ཡོད་པའི་འཕགས་པ་སྤྱན་རས་གཟིགས་ད་གིན་ཅིག་སྒོམ་ཡོད་རོགས་ད་ཅིག་བཞུགས་ཡོད་བསམ་པ་རེད་པ་ཅིག་ད་དེ་དེའི་སྐུ་ལས་འོད་ཟེར་མང་པོ་འཕྲོས། དེའི་སྐུ་ལས་པའི་འོད་ཟེར་པའི་ག་རེ་ཞུ་བ་དེ་ཅིག་ཡིད་དུ་འོང་བ། དེ་ནས་པའི་ཅིག་ཤིན་ཏུ་གསལ་བའི་གི་ད་འོད་ཟེར་མང་པོ་ཞིག་འཕྲོས། འོད་ཟེར་དེ་དག་ཐམས་ཅད་བདག་དང་སེམས་ཅན་ཐམས་ཅད་ཚང་མ་ལོ་ལ་ཡང་ད་འོད་ཟེར་དེ་ཕོག་འོད་ཟེར་དེ་གིས་རིག་པར་བྱས། འོད་ཟེར་དེ་གིས་རིག་པ་ཕོག་པ་ཙམ་གྱིས། དེ་ནས་ཅིག་སེམས་ཅན་ཐམས་ཅད་ཀྱི་སྡིག་པ་དང་སྡུག་བསྔལ་ཐམས་ཅད་དག་སོང་། སྡིག་པ་དང་ད་ག་ནང་བཞིན་གྱི་ཅིག་མ་བདེ་བ་ཐམས་ཅད་མེད་པ་ཆགས་སོང་། བདེ་བ་དང་ལྡན་པ་བྱས་སོང་བསམ་པ་རེད་པ། དེ་འདྲ་ཅིག་ད་གང་ལྟར་ཡིད་ཆེས་རེད་པ། ད་དེ་ཁོ་སོ་སོའི་གི་ད་གང་ལྟར་ག་རེ་ཞུ་ཅིག་སྤྲོ་བ་འཕེལ་ཡག་རེད་པ་ཅིག་ཆེད་དུ། ལམ་སང་དེ་མེད་པ་ཆགས་ཀྱི་མ་རེད་པ། ཡིན་ན་ཡང་ད་གང་ལྟར་ཅིག་སོ་སོའི་གི་ད་དཔེར་ན་མཚམས་མཚམས་ང་ཚོ་སེམས་པ་སྐྱོ་བོ་ཡོད་པའི་སྐབས་དུ་སེམས་པ་སྐྱོ་བོ་ཡོད་པའི་གནས་ཚུལ་མང་པོ་བསམ་བློ་གཏང་གི་རེད་པ། སེམས་པ་སྐྱིད་པོ་ཡོད་པའི་སྐབས་ལ་ཁོ་སེམས་པ་སྐྱིད་པོ་ཡོད་པའི་གནས་ཚུལ་མང་པོ་བསམ་བློ་གཏང་གི་རེད། གང་ལྟར་ང་ཚོ་ནམ་རྒྱུན་དེ་འདྲའི་ཅིག་ཁོ་རང་ཅིག་ག་རེ་ཞུ་རྣམ་རྟོག་མང་པོ་བྱེད་ཡ་ཁོ་རང་ག་རེ་ཞུ་བསམ་བློ་དེ་འདྲ་ཅིག་བཏང་ཡོང་གི་ཡོད་རེད་པ། ད་དེ་ག་ནང་དེ་ཡིན་པའི་དེ་ག་ནང་བཞིན་བྱས་བྱས་ཨ་ད་སོ་སོ་སྤྲོ་བ་འཕེལ་ཡ་ཆེད་དུ་དེ་འདྲའི་བསམ་བློ་བཏང་། མཐའ་མ་དེ་ལ་ཡ་འཕགས་པ་སྤྱན་རས་གཟིགས་དེ་ཡང་པའི་འོད་ཀྱི་རང་བཞིན་རུ་ཆགས་བྱས་དེ་སོ་སོ་ལ་ཐིམ། སོ་སོ་ལ་ཐིམ་ནས། ཨ་ནི་སོ་སོའི་གི་ག་རེ་ཞུ་བ་ད་ཅིག་ལུས་ངག་ཡིད་གསུམ་ཐམས་ཅད་པའི་ལུས་ངག་ཡིད་གསུམ་གྱི་དྲི་མ་ཟེར་ན་འདྲ་འདུག་ལུས་ངག་ཡིད་གསུམ་གྱི་མ་དག་པ། ཨ་ནི་ཅིག་ག་རེ་ཞུ་ཅིག་ཕན་ཐོགས་མེད་པ་དེ་གི་འདི་ཚང་མ་ལ་མེད་པ་ཆགས། སོ་སོའི་ལུས་ངག་ཡིད་གསུམ་ལ་ནུས་པ་དང་ལྡན་པ། དེ་ནས་ད་ནི་སོ་སོའི་ལུས་ངག་ཡིད་གསུམ་དེ་དཔེ་ག་རེ་ཞུ་བ་ད་ཅིག་གཞན་དོན་བྱེད་པའི་ནུས་པ་ཤུགས་ཆེན་པོ་ཡོད་དེ་ངས་དེ་འདྲ་ཅིག་ཆགས་སོང་སྙམ་པའི་མོས་པ་བྱ། ད་དེ་འདྲ་ཅིག་མཛད་ཡ་རེད་ཤག་དེ་གི་གཙོ་བོ་སྐྱབས་འགྲོ་དང་སེམས་བསྐྱེད་ཀྱི། སྔོན་འགྲོ་སྐྱབས་འགྲོ་དང་སེམས་བསྐྱེད་ཀྱི། ད་གང་ལྟར་དམིགས་པ་བྱེད་སྟངས་ཟེར་ན་འདྲ་འདུག་ཉམས་ལེན་བྱེད་སྟངས་ར་བ་དེ་འདྲ་ཅིག་རེད་ཤག